འགྲོ་བ་རེད། དོན་དག་སུ་བྱ། བཀའ་བཀྱོན་དེ་ང་རང་བྱ་རེད། བཀའ་བཀྱོན་ཞིག་བྱ་བ་རེད། འོ་མི་མ་བྱ། བཀའ་བཀྱོན་ང་རང་བྱ་རེད། དེ་ནི་ག་ས་ག་རེ་ཟེར་ཡིན་མིན་གང་ལྟར་ང་རང་བྱ་ཚོད་ནི་གང་ལྟར་ཞབས་བརྟན་ཞབས་བརྟན་བྱ། མི་རིགས་མི་རིགས་རྒྱལ་ཁ་ག་རེ་ལ་ནི་སྲིད་ཀྱི་མ་ཡིན་པ་རྒྱལ་ཁ་རེད། ད་ག་མི་མི་ལ་ག་ཏོང་ཤོད་ཟེར་བ་ཅི་ནང་ལ། ང་ཅན་ཀ་ལོ་ར་མི་དྲག་ཤོད་ཟེར་བ། རྒྱལ་ཁ་བྱུང་ན་སྲིད་ཀྱི་མཛད་ཡིན་པ་རྒྱལ་བ་གཏོང་བ། ཞེ་སྡང་དང་གི་དེ། གང་ཡིན། མི་བཞི་ནང་ལ་ཡང་ག་ས་འདི་མི་འདུག་བ། དེ་ཚེ་སེམས་ཅན། གཏོར་མ་འདི་དེ་སེམས་ཅན་འཇའ་དྲག་རེ་རེ་ཞིག་ཏུ་ཞུ། དེ་ཀོ་ལེ་སོ་སོ་ཡིན་ན་ང་ཚོ་ཡིན་ན་གང་ལ་འཇའ་དྲག་རེ་རེ་ཞིག་ཏུ་ཞུ་གི་རེད། དེ་ཚེ་སེམས་ཅན་རེད། དེ་ཚེ་སེམས་ཅན་རེད། གང་གི་གཏོར་མ་དེ་བྱེད། དེ་ནི་ག་རེ་རེད་ད་གཏོར་བ་བྱེད། མི་གཏོར་བ་བྱེད། ཆོས་ལུགས་ཤེས་པ་བྱེད། དལ་འབྱོར་བྱེད། ལག་འབྱོར་བྱེད། དེ་ལྟར་དཔེ་ཆ་ལོག་སོང་དེ་ནས་ལག་འབྱོར་བྱེད་པ་ལག་མ་འདུག་དལ་འབྱོར་ལག་འབྱོར་དེ་ཚོ་མི་འདྲ་ཀུན་སྤྱོད་བྱེད། དེ་ཚོ་སྤྱོད་པ་བྱེད། བྱིན་ཟ་བྱེད། གཏོར་མ་བྱེད། དེ་ལྟར་ནི་དོན་ལ་མ་ནས་ཡོད་མཁན་མི་འགྲོ་རེད། དེ་སྔགས་དེ་འདོད་དུས་ཡིན་ན་འདྲ་འགྲོ་དུས་ཡིན་ན་འདྲ་ཨང་སྲུང་བ་དེ་ག་དུས་ཡིན་ན་དྲངས་ན་བསླབ་པ་དེ་གསུངས། ཇི་ལྟར་རྣལ་འབྱོར་སྔགས་དེ་ལ་ནི། རྒྱལ་བའི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་དབྱེར་མ་ཕྱེད་པའི་ཇི་ལྟར་རྣལ་འབྱོར་མ་ནི་ཁ་སོགས། གསང་སྔགས་དང་སྙིང་པོ་དང་གཟུགས་བརྙན་དང་གོ་ཆའི་སྔགས་སུ་བཤད་པ་ཐང་ནི་ཡོད་ཟེར་རོ་ཨང་སྲུང་བ་ལས། སངས་རྒྱས་ཀྱི་སྐུ་གསུང་ཐུགས་དབྱེར་མེད། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་དབྱེར་མེད་ཤེས་པས། སྐུ་གསུང་ཐུགས་དབྱེར་མེད་ཤེས་པས། ནི་ག་ཚོད། སྙིང་པོ། སྙིང་པོ་ཉེ་སྙིང་གསང་སྔགས་གོ་ཆའི་སྔགས་སུ་བཤད་པ་ཚང་ཡོད་ཟེར་རོ་ཨང་སྲུང་བ་སྔགས། སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་ཐོས་ཏེ་འདུག་བ། ཨོཾ་དེ་ཕར་ཁ་ཚད་ཨོཾ་ཧཱུྃ་དེ་ཕར་ཁ་ཚད་ཨོཾ་དང་འདྲ། ཨོཾ་སྭ་བྷཱ་ཝ་དང་འདྲ་ག་ནི་མི་འདྲ་བ་ནི་ཧཱུྃ་ཧཱུྃ་ཕཊ་རེད། ཧཱུྃ་ཕཊ། སྭ་བྷཱ་ཝ་དང་འདྲ་ག་ནི་ཨོཾ་སྭ་བྷཱ་ཝ་དང་འདྲ་ག་ནི་སྭ་བྷཱ་ཝ་ནི་ཐམས་ཅད་རེད། འདྲ་ག་ནི། ཁ་ཡང་ཨོཾ་བུདྡྷ་ནི་སངས་རྒྱས་རེད་བ། སངས་རྒྱས་ཐམས་ཅད་ཀྱི་གང་ལྟར་སངས་རྒྱས་གང་ལྟར་སུ་བ། ཨོཾ་སྭ་བྷཱ་ཝ་དང་ཨོཾ་ཧཱུྃ་ཧཱུྃ་མི་འདྲ་ནི་ཨོཾ་མི་འདྲ་བ་ན་ནི་མི་འདྲ་བ་རེད་ཀྱང་ཧཱུྃ་ཕཊ་ཧཱུྃ་ཧཱུྃ་ཕཊ། ད་དེ་རིང་ངས་ཧྲིག་ལ་ཡིན་པ་སྤྲུལ་སྐུ་དང་སྤྲུལ་སྐུ་དང་ལོངས་སྐུ། འོ་ད། སྐུ་ལོངས་སྤྲུལ་གསུམ་མ་གང་ཡོད་སངས་རྒྱས་སྐུ་གསུང་ཐུགས་གསུམ་ཚང་བར་སྐུ་བྱེད། གསུང་བྱེད་ཐུགས་བྱེད། སྐུ་རྡོ་རྗེ་རྣམ་པར་སྣང་མཛད། གསུང་རྡོ་རྗེ་འོད་དཔག་མེད། ཐུགས་རྡོ་རྗེ་མི་བསྐྱོད་པ། དེ་ཚང་ཡིན་ཙང་སྐུ་གསུང་ཐུགས་དབྱེར་མེད་བྱེད་པའི་སངས་རྒྱས་མཁའ་འགྲོ་མ། རྣལ་འབྱོར་མ་དེ་སྙིང་པོ་བྱེད། གཟུངས་སྔགས་བྱེད། ཉེ་སྙིང་བྱེད། རྐང་གཅིག་ཁ་ཚ། གོ་ཆའི་སྔགས་ཟེར། ཆ་ཚང་དེ་ལ་གོ་ཆོད་པ་དངོས་སུ་ནང་འདིར་ཡོད་ཟེར། དང་པོ་དེ་ཁ་བཀྲལ་ཤོག་ཡིན། དེ་བཞིན་དུ་རྣལ་འབྱོར་མ་ཁོ་རང་གི་ནང་སེམས་ཅན་ནཱ་རོ་པ་ལ་མར་གནང་བྱས། སྦས་བཞག་པའི་དེ་གསལ་བ་དང་སྦས་དོན་དེ་གསལ་བ་ཡིན། རྟགས་ཆེན་པོ་ཡིན་ཟེར། ད་ག་བཞག་མེད་དམ། དེ་ནི་མན་ཇོ་བཅུ་ཡི་རེད་ཞེ་དྲག་ཧ་གོ་མ་ན་ཁྱིམ་གཅིག་དེ་རྐྱང་པ་བྱས་དོན་གྱི་སྤུ་དུང་བཟོས་རེད། མན་ཇོ་གཅིག་རྐྱང་པ་ཁོ་རང་ངོ་དྲག་བྱས་དོན་གྱི་ལས་སླ་པོ་ཞིག་དེ་བ་ཕོ་ཊོ་ཀོ་པི་བརྒྱབ་ན་གསལ་པོ་ཡོད་རེད། ཚིག་ནང་ལྟ་བ་ཡང་རྒྱ་ཆེ་དྲགས་ནས་ཧ་གོ་མ་སོང་། ཨ་ཁུ་མ་འདིར་ཚེ། ཚིག་ནང་ཡ་ཡི་གང་ལོག་རྒྱ་ཆེན་པོ་ཡོད་པ་ཡིན་ཙང་ཚིག་ལ་ཁུ་ཐུག་ཐུག་མ་སོང་། ང་ལ་ཚིག་ད་བ་ཁ་ཤས་འདི་ལ་གཙོ་བོ་དེ། ནས་ཁྱེར་ནང་དུ་བཅུག་ཅིག་ཚེ། གཙོ་བོ་ཨ་ནི་དངོས་སུ་ནས་སྔགས་རིག་གི་དེ་རང་རང་རེད། དེ་ང་འདྲ་ཡིན་པའི་མི་རིགས་ཧ་གོ་སོང་། ནམ་རྒྱུན་སྔགས་རིག་ད་ཚིག་འདི་ཚོ་ཉིད་ཡིན་ན་སོ་སོ་ཁས་ལེན་དགོས་རེད་བ། དེ་ནམ་རྒྱུན་ཁས་ལེན་དེ་འདི་ནས་མ་ཆག་པར་སྔགས་གང་ནམ་རྒྱུན་ཁས་ལེན་ག་ཚོད་ཡིན་ན་དེ་མ་ཆག་པ་བྱེད། དེ་དུས་ཙང་སེམས་ཡང་ནི་སྔགས་དྲན་གྱི་མེད་རེད། ཁོ་ར་ཡ་ཡིན་ཁ་ཐོག་འབྲེལ་བ་མ་འདོད་དུས་ཙང་། ཡིན་མཁན་མ་ཡིན་དེ་རང་སེམས་ཞུགས་པ་ནང་བཞིན་བྱས་ནས་ང་ཙི་གུ་ང་ཡིན་འདྲ་ལ་མ་རེད། ཡིན་ནས་སེམས་ཞུགས་པ་ནང་བཞིན་བྱས་དེ་ནི་དབུ་མ་འགྲོ་བ། དེ་རང་ང་ནས་ཡི་བར་ཀློག་དེ་ཡས་རིག་པའི་ཀློག་པ་ཚུལ་བྱས་ན་དེ་སེམས་ཞུགས་པ་མེད་པ་ཆགས་ཡོད། སེམས་ཞུགས་ནས་ད་ཉན་དང་ཉན་མཁན་ནས་དབུ་མ་ང་འདྲའི་ལྟད་མོ་དང་ང་ཚོས་ཀློག་བསྡད་ན་དེ་ལྟད་མོ་དང་ལྟ་བ་ཞིག་མ་ཞིག་འདྲ་སོང་འགྲོ་ཡང་སེམས། དེ་ལས་བ་ངུ་ཁ་ནང་མ་བཅུག་བྱས་དེ་སྔགས་ནི་དེ་བ་ངུ་མ་སྔགས་ཀློག་པ་སེམས་བལྟས་དུང་བྱས་བལྟས་ནི་ཁ་ནས་མ་སྔགས་དེ་མ་ཟེར་གི་ཡིན་ན་སེམས་ཞུགས་པ་མེད་པ་མི་འགྲོ་བ། སེམས་ཀྱི་བ་ངུ་ལ་མ་ཞུགས། ནི་དེ་ནས་ནི་བ་ངུ་སེམས་མ་སྔགས་ལ་མ་བལྟས་དེ་བཟང་ནི། གཞན་དོན་ཉུང་བ་དང་རང་དོན་ཉུང་བ་གཉིས་འདུག་བ། སྔགས་ལ་འདོན་མི་དེ་ཡག་པོ་བྱུང་བ་ཡིན། དེ་འདོན་རྗེས་ལ་མ་སླེབས་འོང་དུས་ཙང་། མ་རེད་ད་སྔགས་མ་གྲངས་བྱས་ནི་མ་དང་པོ་དམིགས་པ་དེ་བ་གསལ་པོ་བྱས། དེ་རེད་བ། རང་དོན་བྱས་དམིགས་པ་རེད་རེད་བ། དེ་རེད་བ། ལས་སེམས་འཇོག་ས་ཕྱིན་ཙང་རེད་བ། ལོངས་པ་མ་སྤྲོད་སྤྲོད་ནས། ཕྱི་ནང་གསང་བ་དེ་བ་ནི་མཆོད་པ་ཕུལ་ཡག་དང་ད་ཆ་གི་དང་གི་ཞེ་ལ་སོགས་པ་མཆོད་པ་དེ་ཕུལ་ཡག་དེའི་མཆོད་པ་ནང་མཆོད་པ་སངས་རྒྱས་ཀྱི་ཕུལ་ཡག་སོགས་པ་རེད་ཟེར། དེ་ནས་ཚུར་ཚུར་རྒྱལ་བ་སྲས་ཀྱི་སྐུ་གསུང་ཐུགས་བྱིན་རླབས་ཚུལ་ཞུ་དཀྱུས་མ་རེད་བ། དེ་ལ་རང་དོན་གྱི་དམིགས་པ་བསགས། གཞན་དོན་དམིགས་པ་སངས་རྒྱས་སེམས་ཅན་ལ་ཕར་དོན་སེམས་ཅན་ཐམས་ཅད་ལ་དེ་གྲངས་དང་མཉམ་པའི་རྣལ་འབྱོར་མ་ཕར་སྤྲོད། དེ་ནས་མར་དུས་འགའ་ཡིན་ཚེ་དེ་ཚེ་ཁ་གདོང་གི་འཁོར་ལོ་གཉིས་པ་བཙུགས། དེ་ནས་མར་དུས་རིམ་པ་གང་བྱས་དེ་དུས་ཀྱང་རྣལ་འབྱོར་མའི་གོ་འཕང་ལ་བཀོད། ནི་ཚུལ་ཚུལ་ཚུལ་དུ་རང་སྙིང་ག་མ་ལ་ཐིམ། དེ་སངས་རྒྱས་སེམས་ཅན་སྙིང་ག་ལ་སྔགས་དྲངས་ཏེ། དེ་ནས་འདི་གོང་བུའི་འགྲེལ་པ་སེང་གེ་རེད། ད་གིན་བཤད་པ་ཞིག་ག་ལ་དྲངས་གོ། དེ་རྟོགས་པ་ཤོར་ན་ཤི་ཟེར་དེ་ལ་སེམས་གཏད། ཨ་ནི་དེ་ནས་མར་ཐང་མར་སླེབས་ས་སོང་ཨ་ནི་གང་འཚམ་ལ་ཡར་མགོ་དེ་ག་ངེས་མ་རེད་བ། ཨ་ནི་མགོ་ཕྱི་ནས་འདི་ནས་མར་ཐེབས། ལས་དང་པོ་བ་ལས་ལམ་རིམ་གོང་མ་ཡག་ཤོས་རེད། ཆང་མར་ཁ་ནས་ཨོཾ་ཧྲཱིཿ་ཧྲཱིཿ་ག་ལེ་ག་ལེ་མར་ཐེབས་དྲང་གི་དྲང་གི་བཤད། དེ་དམིགས་པ་དེ་དང་པོ་དེ་སྤྲོ་བསྡུའི་དམིགས་པ་སྤྲོ་བསྡུའི་དམིགས་པ་རེད། གོང་འཕེལ་འདི་བ་མ་ག་ཟན་ཟན་ཐང་ཆད་པ་ཞིག་འདུག་ན། འདི་བསམ་དངོས་གནས་རྒྱས་པ་སྟོན་ཉིན་ཡིན་ན་ད་ངས་དང་པོ་སྒོམ་རྒྱག་ག་རེད། ཕ་དང་དེ་ཡག་པོ་སྒོམ་རྒྱག་འོང་སོང་ན་སྒོམ་རྒྱག་སྒོམ་དེ་སོང་ན་ཡག་པོ་སྒོམ། མ་གཞི་ནས་ད་ནས་འདི་མ་ཅང་ཅི་མ་ཅི་མགོ་ལ་ཡ་ནི་སྒོམ་རྒྱག་རྒྱག་ནི་ཞུ་ནས་ཕྲ་རགས་སྐྱེ་རིམ་ཕྲ་རགས་ཀྱི་ཡོད་རེད། དེ་ནས་ཐང་ཆད་ན་ང་གྲོངས་སོང་བ་རེད། དེ་འདྲའི་ཟེར་ན་ད་ག་ལས་ཁག་པོ་རེད། ང་ཚོ་མི་ཚོ་མ་ཤི་སྔོན་ནས་ཟེར་ན་ད་ངས་ལ་ཡར་ཕ་དང་དེ་ཚོ་ང་རྒྱལ་ཟེར་ན་སྒོམ་ཡག་པོ་རྒྱབ། དེ་ནས་དེ་ནས་མ་ཨ་ནི་གང་ཚང་ལ་ཐང་ཆད་ན་ང་ཐང་དེ་ཚོ། ང་ཚོ་སྔགས་དང་འུར་བུ་དང་དེ་ནས་ཐང་ཆད་ན་ཨ་ནི་ད་ག་རེད་ན་སེམས་དེ་གི། ང་ཚོ་སྔགས་དང་ཐང་ཆད་པ། དེ་སྒོམ་རྒྱབ་ནས་ཐང་ཆད་སྔགས་དང་ཞིག་མ་ར། ད་ལོང་ཡོད་མ་ར་དེ་ལ་ཡོད་ར་ཡང་། དེ་ནས་ད་འདུལ་འཛིན་ལ་ཐང་ང་འདུལ་འཛིན་རྡོག་རྡོག་དེ་ལ་སླེབས་སོང་ན་ཡང་ཐང་གི་དམིགས་པ་སྤྲོ་བསྡུའི་དམིགས་པ་དང་ངང་འགྲིམ་དང་དེ་ཁམས་རྣལ་འབྱོར་མ་དང་ང་རྒྱལ་སོང་ན་དམིགས་པ་གསལ་དུ་ར་བཏང་། ཡང་འདུལ་འཛིན་དེ་ནས་ཨོཾ་ཨོཾ་མ་སུ་ཙང་ཡང་ད་ཞིང་དེ་འདུལ་ཞིང་དེ་ནས་དོན་བྱེད་མ་བྱེད་མ་ཡིན་ནོ་སྐད་དུ། དེ་ནས་དལ་འབྱོར་ངོ་བོར་སོང་བ་དོན་བྱེད་པ་རྙེད་དཀའ་བ་འཇིགས་པ་དུ་མ་འདུག་ངོ་མ་བྱང་གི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 ་ཚུལ་རིང་པོ་གཏོང་ཡིན་ན། དེ་ནས་བྱང་དུ་ལས་འབྲས་དེ་ཚོ་མ་སོང་དང་། དེ་ནས་ཡང་འདུལ་འཛིན་ལ་སླེབས་སོང་ན་ཡང་ཐང་གི་དམིགས་པ་དེ་ཡང་གཏད་རེ་མ་བལྟས་ན་འདུག་གསལ་རེ་དང་གོ་གོ་སླེབས་འོང་འདུག་དེ་འདྲ་སེ་མང་མང་བྱས་ནས་སྐྱེས་བུ་ཆུང་ངུ་བར་འདུག་སོང་ན་འབྲིང་ལ་མ་ཟེར། སྡུག་བདེན་གཉིས་མེད་དུ་འཁོར་བ་ཞིག་དང་ཞི་རགས་སྡུག་བསྔལ་བརྒྱད་དང་དགུ་ལ་སོགས་པ་འདི་མ་བསམ། དེ་ནས་ཐར་པ་ཐོབ་ནས་བློ་སྐྱེ་བཅུག་དེ་འདྲ་སེ་མང་མང་མང་བྱས་ཡང་སྔགས་ཐང་གི་ཐང་གི་ཐང་གི་ཐུག་འགྲོ་རེད། ད་དེ་ཚོ་ཁྱེད་རང་ཚོ་ལག་ལེན་ཞུ་བ་ཡིན་ད་ཤེས་ཀྱི་རེད་བ་དེ། དེ་རེད་བ་ཟེར་ན་ཁོ་དེ་ལག་ལེན་རྟོགས་པ་དེ་མ་མ་ག་ག་ལ་ཁྱེད་དེ་མ་ཨ་ནི་ཁོ་ཐོན་རིང་པོ་དང་ལག་ལེན་ཆགས་པ་མ་འགྲོ་རྒྱུ་རེད་བ། དེ་རང་འོ་ནི་བཏང་མྱངས་ཟེར་མ་ཤེས་ད་སྐྱེས་བུ་འབྲིང་གི་གནས་པ་ཨ་ནི་ཁག་པོ་ད། ངེས་འབྱུང་སྐྱེས་ནས་ཐར་པ་དོན་གཉེར་སྐྱེ་བ། ངེས་འབྱུང་ཡོང་བ་ལ་ནི་ཐར་པ་དོན་གཉེར་སྐྱེ། ཐར་པ་དོན་གཉེར་སྐྱེ་སོང་ན་ནི་ཐར་པ་འདི་པ་ལམ་ངན་བསྟན་ཡོང་བའི་བསླབ་པ་གསུམ། བསླབ་པ་གསུམ་གྱི་བསླབ་པ་ཞིག་མ་ཤེས་ཡོད་རེད་བ། དེ་ལ་བདེན་བཞིའི་སྒོ་ནས་བདེན་བཞིའི་སྒོ་ནས་སེམས་གཏོང་རྒྱུ་ཡོད་རེད། དེ་ལ་ཡན་ལག་12སྒོ་ནས་སེམས་གཏོང་རྒྱུ་ཡོད་རེད་བ། འཁོར་བ་འགོ་འཇོག་བྱས། དེ་ནས་རང་ཉིད་འཁོར་བ་ལ་ཞེན་པ་གཏིང་ནས་ལོག་སོང་ན་འཁོར་བ་ལ་ཞེན་པ་ཐོན་སོང་ན། ཨ་ནི་བཏང་སྙོམས་བྱུང་། དེ་ནི་མ་ཤེས་པ་དྲན་དགོས་དྲན་ཤེས་ཡག་སྒོམ། དང་པོ་སེམས་ཐམས་ཅད་ལ་སེམས་སྙོམས་པའི་དུས་སྒོམ། ཡང་གྲངས་འདི་འདྲའི་སླེབས་ཡོང་དུས་ཡང་གྲངས་ཡོང་དུས་ང་རྒྱལ་ཞུམ་ན་ཡང་གསལ་དུ་བཏང་། ད་སྔགས་དང་དམིགས་པ་དེ་དེ་དེ་ཡིན་ཡིན་བཞིན་པའི་ངང་ནས་མ་ལག་ལེན་ཆ་ཚང་ཆ་ཚང་འགྲོ་ཡག་དེ་མ་གོ་ཤེས་ཐུབ། ནམ་སོང་ད་མི་མ་ལེགས་མ་རེད་པ། ལ་དང་པོ་ངེད་ལ་ཡ་ནི་དུ་ཆུང་དུ་མ་ནི་ག་ཡོང་ཅང་གོ་ཤེས་རྒྱབ་དགོས། དེ་ཚོ་བར་མ་ཞིག་ཅང་དུ་བཀའ་སློབ་ནང་གསུང་བ་རེད། ལམ་རིམ་ཉི་མ་ག་ཚོད་ནི་མ་གོ་ཤེས་རྒྱབ་ཚུལ་ཡོང་བ་ང་ཡེ་ཤེས་མཐོང་ཡོད་སོང་། དེ་བར་གྱི་ཉི་མ་ཅིག་ལོ་རུ་ཅང་དུ་བཀའ་སློབ་རེད། འདི་ཡིན་ན་མཐོང་སོང་ཨ་ནི་བཀའ་སློབ་རེད། ད་མ་གཞི་དེ་ནས་པ་ནི་ད་རྫོགས་རིམ་གྱི་སྦྱོར་བ་དེ་རྫོགས་རིམ་དེ་ནས་པ་ད་ཅང་དུ་ནི། འདི་བསྐྱེད་རིམ་ནས་བསམ་སྟངས་རེད། ད་གོ་ཞིག་ཡ་བྱེད་ལ་མི་འདྲ་ཡང་རྫོགས་རིམ་གྱི་དཀའ་ལས་ད་གཏོང་སོང་ཉིན་རེ་ལོ་སྟོང་པ་མི་འདྲ་སོང་། འུ་ཚོ་དཀའ་ཡག་དང་། དེ་ལས་རྒྱུན་ནན་ཏོ་11ཉིན་10གི་མ་ནི་དོན་ཐོག་ཆོད་ནི་སེམས་སེམས་ངོ་མ་འཛིན། དེ་ག་འདྲ་ད་བ། རྒྱུ་ན། ང་ཁས་ལེན་མི་ཆོག་དྲན་གྱི་མེད་དུས་ལ་སོ་གོ་མ་ཡོང་མ་རེད་པ། ད་མཚམས་རྒྱུན་རིང་པོ་དེ་ལས་རུང་ལ་དྲན་དེ་ལས་བྱུང་བ་རེད། གོང་བུའི་འབྲེལ་བ་དེ་མི་གོ་ཡག་པོ་ཚུད་པ་རེད། ད་རང་སེམས་གཏད་དེ་དྲན་ན། ཕྱི་ལོགས་ནས་ལྟད་མོ་བལྟས་ཀྱང་ཕན་ཐོགས་མི་འདུག་བ། ཇི་ཙམ་དཔེ་ཆའི་ནང་ལ་ཡར་འགྲོ་མིན་སྐོར་ལ་སེམས་ཞུགས་པ་ན་བཤད་དེ་ན་མ་ཨ་ནི་ང་ལ་བ་བལྟས་ཏེ་གོང་བུའི་འབྲེལ་བ་དེ་བྱས་ན་ནུས་པ་ཡག་རེད། ད་ག་སེ་ཕྱི་ལོགས་ནས་ལྟད་མོ་དང་ག་ཅང་ཅང་བྱས་ད་ན་སེམས་ཕྱི་ལོགས་ལ་འགྲོ་ཚར་འགྲོ། གཙོ་བོ་གཙོ་བོ་རྣལ་འབྱོར་མ་དེ་སྐབས་དེ་ད་ང་འདྲ་དེ་ཡང་སྐུ་ཆེ་ཤོས་རེད། ཕྱིའི་བཀའ་ཆོས་འགྲོ་ཡག་ལ། ཕྱིའི་བཀའ་ཆོས་སླེབས་ན་འགྲིག་ཚར་བ། དེ་བ་བཀའ་ཆོས་སླེབས་ཚར་ན་ཁོ་དེ་ཚོ་ཁོ་ཡིན་ན་ཆོས་མངོན་པར་ཤེས་བྱས་ནི་ཁ་ནང་གི་རྟོགས་པ་དེ་ལ་སངས་རྒྱས་འགྲོ་བ། དེ་བ་ཚོ་སླེབས་པ་སོང་ནས་ང་རང་ང་ལོ་ཁ་ལོ་16རིང་ལ་ལག་ཆེན་ད་ལྟ་བ་ལ་མི་ཁྱེད་ཅོང་གི་དེ་འདྲའི་ག་ནི་པའི་འཇའ་ལུས་ན་ཆེ་ལུས་འགྱུར་འགྲོ་བ། ད་ལྟ་ང་རང་ཚོ་ཚེ་རིང་དུས་མ་ཐག་བཅད་དེ་ཁས་ཆེ་ནས། ད་ལྟ་ང་རང་ཚོ་དགེ་ལུགས་ཚོའི་དབང་དུ་ངས་མ་ནི་ཚར་ཆེན་བློ་བཟང་ཟེར་བ། ཐར་པ་ཆེན་པོ་ཚར་ཆེན་འདྲ་ང་རང་ཚོ་མི་ཚེ་ཡོང་རེད་པ། ཁོ་རང་ཡང་མཁའ་སྤྱོད་ལ་ཕེབས་རོགས། མཁའ་སྤྱོད་ལ་ཕེབས་དུས་ཙང་དང་པོ་ངས་ཁ་སང་ཅིག་ཞུས་ཤིང་དང་། བཀྲ་ཤིས་ལྷུན་པོ་ལ་བཀྲ་ཤིས་ལྷུན་པོ་ལ་ཡང་ཅིག་ལྷུན་པོ་ལ་ཕེབས་དུས་ཙང་ནི་གནས་མདོ་མ་ཞིག་ད། བཙུན་མོ་ཚོར་ཞིག་དྲག་པོ་ཞིག་མཛད་རེད། དེ་ལ་བཀའ་རྒྱ་ཆེ་མ་རྒྱག་ན་མ་ཐེབས། མ་ཐེབས་མ་ཐེབས་པས་ནི་ལམ་སང་མཁའ་སྤྱོད་ཁྲིད་དགོས་རེད། རྗེས་མ་ཡང་ཁོ་རང་ལ་ཡང་ནི་ཡང་དེ་འདྲའི་སེམས་སུ་ཕྱེད་ཀ་ཙམ་མཛད་རེད། དེ་ནས་ད་ད་ལ་ཁྱེད་རང་ནི་མ་བྱུང་བ་རེད་གསུངས། རྗེས་ལ་ཡང་ནི་དེ་འདྲའི་དུས་ནི་མ་འོངས་པ་ལ་ང་ནི་མི་ཐུག་ཡོང་། དེ་ནི་དཀའ་ལས་ག་ཚོད་རྒྱག་དགོས་བྱུང་འགྱུར་བ་ནི་གཞི་མ་ས་ཕན་ཚུན་མི་ནང་ལ་ཡང་མི་ནམ་ཞིག་བྱེད་དགོས་མ་སོང་རོགས་ཡིན་ནའི་ད་བ་ཁ་ཤས་ཕྱི་བ་རེད་བ། བྱས་ཙང་ད་ང་ཚོ་འདི་དབུ་མ་རང་དོན་ད་གོམས་སོང་གི་རེད། དེ་མ་རེད་མ་རེད། ད་དོགས་པ་མེད་དེ་འདི་ཚོ་ལུས་ཡོད་མ་རེད། ལུས་ཚུགས་པ་དེ་རེད་བ། དེ་ནས་ཡོན་ཏན་ནི་ཞལ་གསུང་རྫོགས་རིམ་དང་པོ་བྱས། ཡོན་ཏན་བྱས། ལུང་བྱིན་རླབས་བབས་ཁོང་ར་སྒོམ། ནི་དེ་ནས་རེ་བ་རྩ་བ་ནས་རྩ་བ་མ་ཁྱེར་30་གསལ་བཏབ། མ་ནི་ནི་དུ་བ་ཅི་ཡོད་བྱས་ནས་འདུག་ཞལ་གསུང་རྫོགས་རིམ་དང་པོ་བྱས་ནི། སྔགས་སློབ་པ་ཚུལ་བྱས། ནི་གཉིས་པ་བྱས། དེ་ནས་ནི་ཐུན་མོང་བའི་བསམ་ཁྱབ། སྒྲུབ་པ་མ་ཡིན་ལ་ཡང་ནི་འོད་ཟེར་ཁམས་ཐམས་ཅད་ལ་བག་ཁྱབ། ནི་གཟུང་བ་ལ་རོལ་མ་ནི་གི་དུས་ནི་མ་ཁམས་གཟུང་བ་འདོད་ཁམས་སུ་འོད་ཟེར་རྣམ་པ་ཚུལ་དུ་ནི་རང་ལ་ཐིམ་པར་བ། ཁམས་གསུམ་དམིགས་པའི་འོད་འོད་ཞུ་རང་ལ་ཐིམ། རང་ཡང་རང་གི་སྟོང་པ་ཐོབ་པ་ཡིས་ཏིང་འཛིན་ཡིན་པར་ཤོག་དེ་ཐུན་མོང་བའི་བསམ་ཁྱབ། དགོང་དག་ཉལ་དུས་ཐུན་མོང་བའི་བསམ་ཁྱབ་དུས་ནས་འགྲིག་པ་འོ་ཐུག་དུས་བྱས་ཉལ་དུས་ནས་འགྲིག་པ་རེད། ཁམས་གསུམ་སྣོད་བཅུད་ཐམས་ཅད་འོད་དུ་ཞུ། ཁོ་ཡང་རྣལ་འབྱོར་མ་དྲི་མ་དེ་འོད་དུ་ཞུ། ཁོ་མ་མོའི་མགོ་ཕྱི་ལ་ཕྱི་ལ་སྟོང་པ་ཉིད་སྟོང་པའི་ངང་ཡང་ཉལ་དུས་ནས་འགྲིག་པ་རེད། དུག་སུ་ནི་ཉལ་ནས་འགྲིག་པ། དེ་ནས་ཡང་རང་དེ་ཡི་རྣལ་འབྱོར་མ་ཡང་སྐྱེས། ཡང་ཆུ་ལ་ཉལ་དུས་རྣལ་འབྱོར་མ་སྐྱེས་ཞེས་ཡང་གོ་ཆེ། དེ་ནས་ནི་ཁ་སོ་ད། གོ་ཆ་ལྷ་བཀོད་ལྷ་ངམ་གསུམ། དེ་གསུམ་ཚར་སོང་ན་དེ་ནི་ད་མཆོད་པ་བྱེད་ན་རོ། དེ་གཏོར་མ་ཕུལ་དགོས་ཡིན་ན་དེ་མཆོད་པ་བྱེད་ན་བྱེད། གཏོར་མ་བདག་བསྐྱེད་ལ་ཕུལ་ཡ་མེད་རོ། དངོས་གྲུབ་བདག་བསྐྱེད་ནི་རང་ནས་ཞུ་ཡ་མེད་རོ། དེ་སོང་ཡིན་ཙང་ནི་མཆོད་པ་བྱེད་ན་བྱེད། དེ་ནས་ཐུན་མཚམས་སུ་གྱུར་པ། ཐུན་མཚམས་གཏོར་མ་ཡིན་ཙང་ངེར་ཡ་ནི་མཆོད་པ་བྱེད་ན་རོ། མཆོད་པ་བྱིན་རླབས་བྱས། དེ་ནས་གཏོར་མ་བྱིན་རླབས་བྱས། ནས་འོད་ཟེར་གུར་དོན་སྤྱན་དྲངས་ཏེ་ནི་ག་ལ་གཏོར་མ་གི་དང་གཏོར་མ་ཕུལ། མན་ཆད་ཨ་ལོ་འཛའ་བ་ཁོ་མ་དྲན་ཤག་གཏོར་མ་དེ་འདྲ་གཏོར་མ་གཏོར་ལ་དེ་ཚོ་ཡོང་ནས་ཕུལ་གཏོར་མ་ཕུལ། དེ་ནས་ཁ་ཁ་ཡི་སེང་གེ་དེ་མ། ཨོ་མ་ཁ་ཁ་ཡི་སོ་ཡི་རིན་པོ་ཆེ་སེང་གེ་དེ་ཚིག་དེ་ཧ་མ་གོ་ན། ལྷ་ཡི་ཚོན་མ་རེད། ཀླུ་ཡི་ཚོན་མ་རེད། གནོད་སྦྱིན་ཚོན་མ་རེད། དེ་ཚོ་མིང་རེད། ཟེར་བ་ཡ་ཀྱ་ར་ཀྱ་སེང་གེ་མ་དང་ལྷ་ཡི་ཚོན་ཀླུ་ཡི་ཚོན་གནོད་སྦྱིན་དེ་ཚོ་མ་མིང་མགོ་མི་ཤོར། བོད་སྐད་བསྒྱུར་ན་ལྷ་ཡི་ཚོན་མ་རེད། ཀླུ་ཡི་ཚོན་གནོད་སྦྱིན་མ་རེད་ཟེར་གྱི་བ་དེ་ནི་མ་ཡོང་སྟེ། དེའི་ཚིག་དེ་བོད་སྐད་མ་བསྒྱུར་ན་དེ་ཁ་ཚོ་ད་ཡ་ཡ་ར་ཀྱ་ས་འདི་ག་འདི་ག་འདི་ག་མེད་ད་ཨ་བ་མོ་རེ་འདྲ་ག་འདྲ་བ་ཉེ་ས་མ་བྱུང་དོ། འོ་དེ་ལ་ཡ་ནི་ད་དེ་ཁ་ཚོ་རེད། ལྷ་ཡི་ཚོན་ལྷ་དང་ཀླུ་དང་གནོད་སྦྱིན་དང་ཤ་ཟ་དང་འབྱུང་པོ་དང་དེ་ཚོ་བ་དེ་དེ་ང་ནི་ང་ག་ཡང་དེ་ཚོ་ཁ་ཁ་ཁ་ཡི་ཟེར་ན་དེ་ལ་གཏོང་བ་ཐུབ། ཅིའི་གཏོར་མ་དང་། ནམ་རྒྱུན་ཡིན་ན་ད་དེ་དུ་དག་གཏོར་མ་ཞིང་ཉུང་གཏོང་ཐུབ་རོ། དེ་ནས་འོག་མིན་མ། ད་ཐུན་མཚམས་མ་ནི་ད་དེ་ཐོག་ཕུལ་ཡ་དང་། ཐོག་དང་གའི་ཞུ་ཡ་ལ། ཐོག་དེ་ང་ལ་ཉེས་ལྟུང་བྱུང་ཡ། དངོས་གྲུབ་ཁ་ལོ་ཤ་ཞུ་ཡ་དང་ཐོག་ཏུ་འགྲོ་བ་ཡིན་ཟེར་ཐོག་གཏོང་། ཐོག་ལ་སོ་སོའི་ཤ་ལ་མི་ཚོ་ད་ག་མེད་ན་བག་ལེབ་ཅིག་དང་ཤ་ཆང་གཉིས་ཕུལ་ན་འགྲིག་པ་ཐོག་ཏུ་ཞིག་ག་མ་ཐུབ་ནས། ཐོག་རྒྱལ་མ་བྱུང་ནས་ཤ་ཆང་གཉིས་ཟེར། ཡིན་ནའི་ད་ཡང་ང་ཚོ་ཚོགས་འདུ་བ་ད་སྐྱོན་མི་འདུག་བ། ཕྱི་རྒྱལ་དུ་བ་ཡིན་ན་ད་ཤ་དེ་མང་པོ་བསྲེགས་རེད། ཤ་ཟ་ནི་བོད་པའི་ཆོས་པ་པའི་ཤ་ཟ་ག་དེ་ཤ་དེ་ག་རེ་ཟེར་བའི་ཚང་གཉིས་པོ་དེ་ཡ། ཤ་ཟ་ན་འདི་ཆོས་པ་མ་ཡིན་པ་ནང་བཞིན་དུ་ད་ཡོང་གི་ཆོས་པའི་ཤ་ཟ་ན་ཨ་མའི་ཤ་ཟ་ག་ཆོས་ལམ་ཆོས་པ་མ་ཡིན་པ་འདི་ཨ་མའི་ཤ་དེ་མ་ཡིན་འདུག་བསམ་ཞེ་དྲག་བསམ་འོ་ཡག་ཆོས་པ། ཐོག་ཤ་བཞག་དགོས་རྒྱུ་མཚན་ག་རེ་ཟེར། ཐོག་ཤ་བཞག་པའི་རྒྱུ་མཚན་ནི་ལ་ཡ་མ་ཡོང་དཀའ་ལས་ཁག་པོ་རེད་བ། ཇི་ལྟར་ང་ཚོ་ད་ཆང་ནི་རྩྭ་ཟས་ཟིལ་པ་ཙམ་ཡང་སྤང་བར་བྱ། ད་སངས་རྒྱས་ཀྱི་བསྟན་པ་ལ་འདུལ་བའི་བཅས་པ་འཛིན་རྒྱུ་ལ་རྩྭ་ཟས་ཟིལ་པ་ཡང་སྤང་བར་བྱ་ཟེར་བ། ཡང་ཐོག་ཆང་ཡིན་གྱི་མིན་འདི་བཞག་དགོས། ཅི་ལ་ཐིག་ཙམ་མ་ཤོར་ཚེ་ཐོག་ཆང་མང་པོ་འཐུང་མི་ཆོག་ཡིན་མི་ཤེས། ཇི་ལྟར་སངས་རྒྱས་ཀྱི་བསྟན་པ་དེ་ཧ་ཅང་གི་དཀོན་པོ་ཡིན་ཕྱིར། མ་འོངས་པ་ལ་ཡང་ང་དུག་ལོག་མ་ཟད་ཚོད་ཐིག་མེད། མགོ་ལ་སྐྲ་འདུག་ན་བེ་ལེ་བོ་སྐྲ་དེ་ཆུག་མེད་པས། མགོ་མི་སྐྲ་བཏང་ན་མི་སྐྲ་དེ་ཆུག་མེད་པས། འོ་སྐྲ་ནང་ཤོར། ད་ང་ཚོ་ལི་ཞག་ཐུག་ཐུག་བ་སངས་རྒྱས་བསྟན་པ་ཡོད་པའི་རྟགས་མཚན་དང་དུག་ལོག་ཚོད་མ་ཟད་འདུག་ཐུག་བ། རྗེས་མ་བསྟན་པ་ནུབ་འདི་ཚོ་ཙང་དེ་འདྲའི་ད་འདུག་ཐུག་བ། གོས་ལ་ཚོད་མ་ཟད་མ་ཐེབས་པ་བྱེད། རྗེས་ཀྱི་ལ་དགྲ་བཅོམ་པ་ཞིང་མི་མ་ལགས་ཟེར། དེ་ཚོ་དགྲ་བཅོམ་མ་རེད། ཞིང་ཟིན་མི་ལགས་ཟེར། དེ་ནས་གནས་བརྟན་ཅིག་ལ་མི་འདོན་གོ་ཁོམ་ནས་ཚུར་སྐད་ལ། རྒྱལ་པོ་ཚུར་སྐད་དང་འདུལ་བ་ཤོད་ལ་འདུལ་བ་ནས་ཤོད་མ་ཤེས་པ་ཟེར། དེ་ནས་དེ་ལ་ཡ་དགྲ་བཅོམ་པ་དེ་ཟེར། ཁོ་རང་གི་ལྷག་མ་ཕར་ཚུར་ཟེར། སངས་རྒྱས་བསྟན་པ་ནུབ། དེ་ནས་ཡུམ་དེ་མ་ལེན་དེ་འཇིག་གི་ཐུགས་ཀ་ཁུངས་ནས་མ་ཕེབས། དུག་ལོག་མ་སོང་དུ་ཡག་གི་མཆོད་རྟེན་བཞེངས། དེ་ནས་རྒྱལ་པོ་འཇིག་གི་ད་སངས་རྒྱས་བྱིན་པ་ལྟོས་མེད་ཙང་རྒྱལ་པོ་ནི་ཐུགས་ཕམ་སོང་། ད་ཆོས་བཤད་མཁན་མི་འདུག་རྗེས་མ་བློན་པོ་ཚོས་ད་ཆོས་བཤད་མཁན་འདུག་ལྟོས་ལྟོས་པ་མ་བྱེད་ཚེ། མགོ་ལ་སྐྲ་དྲིལ་ཆོད་རོགས་མི་བྱེད། མགོ་མེ་སྟག་བཏང་། དུག་ལོག་ཚོད་མེད་པ་བྱེད། གླང་གོག་པགས་པ་ཚུལ་ཤིང་དམར་པོ་ཚུལ་གཡོག་དུག་ལོག་ཁ་ལ་ཆོས་བཤད་ཆོས་བཤད་ཡ་མེད་ཟེར། བསྟན་པ་རྗེས་མ་ཚོར་འདི་དེ་འདྲ་ཡོད་ཟེར། ང་ཚོ་ཚོ་བསྐལ་པ་བཟང་པོ་རེད། མགོ་སྐྲ་དྲིལ་ནི་ཆུ་བོ་ཡོད་རེད། མགོ་མེ་ལྷག་རེད་འདུག་དུག་ལོག་ལན་ཚོད་རྒྱག་གླང་གོག་པགས་པ་གོང་ཁ་མི་འགྲོ་བ་འདུག་ང་ཚོ་བྱས་ནི་ད་དེ་ནས་ནི་ཁ་སོ་ཚེས་བཅུ་ལ་རྒྱས་བསྡུས་འདུག་བ། ཚེས་བཅུ་རྒྱས་པ་བྱས་ན་དང་རྒྱུ་འདི། དང་རྒྱུ་མ་ལེན་ན་ཡང་སྐུ་དཀྱིལ་ཐུགས་དཀྱིལ་དུ་དཀྱིལ་འཁོར་ཡར་བཤམས། དེ་ལ་ཡར་ནི་ཆོས་འབྲེལ་རྒྱས་པ་སྟོན། ཆོས་འབྲེལ་རྒྱས་པ་སྟོན། དང་རྒྱུ་ན་ལུས་སེམས་ཐུགས་ཚེས་བཅུ་རྒྱས་པ་བྱས་ཐུགས་དང་རྒྱུ་དང་རྒྱུ། དེ་མ་ཡིན་ན་བདག་བསྐྱེད་དང་བདག་བསྐྱེད་སྐོར་ལ་ཡང་ནི། རང་ངོ་ལ་སྤྱན་དྲངས་ཏེ་ནི་ཚོགས་དང་གཏོང་ཕུལ་གྱིན་ཚོགས་གཏོང་རེ་བ། ཚོགས་གཏོར་མ་རེད། ད་གཏོར་མའི་རྒྱུན་ད་གིན་ཞུས་ཡིན་པ། ཤ་ལྔ་བདུད་རྩི་ལྔ་སྨན་སྣ་ལྔ་དྲི་ལྔ་དེ་ཚོ་དང་དང་ཤ་དང་ཆང་དེ་ཚོ། ལྟ་དགོས་གསུངས། ད་ནམ་རྒྱུན་ཡིན་ན་ཚང་མ་ལ་དོགས་དགོས་མ་རེད། དོགས་དགོས་ཡོད་གསུངས། ནང་མཆོད་གཏོར་ཡག་དེ་དེ་ན་ཤ་ལྔ་དེ་ཚོ་ལ་ཚང་མེད་ན་ནང་མཆོད་གཏོར་ཡག་རེ་བ་ཐེབས་རེད། དོགས་སོང་ནི་དེ་ལ་ཚང་ཡག་དེ་ནི་ཁ་འདྲ་ལ་ཡོད་གསུངས་ནས་ལབ་ཡིན་པ་ག་དུས་ཡིན་ནའི་རང་ང་སྙིང་ག་འབར་ཉིན་འབར་ཉིན་ལས་དེ་ནང་དེ་ལས་ཐ་མ་དུང་ཁྱོད་དཔག་ཏུ་མ་ལ་ཐོས་རེད། ནི་དེ་གའི་དེ་ནང་ཕར་བལྟས་ཡང་ཚུར་ལོག་ནང་མཆོད་གཏོར་ཡག་དེ་བི་ཀ་ཤ་ལྔ་དེ་ཚོ་ལྔ་ཚང་མེད་ན་མི་འགྲོ་བ་དེ་ཡིན་ཟེར། རང་ཕྱོགས་ནས་ནང་ཨོ་ཐུག་འདུག་བ་ནང་མཆོད་ཚང་ཡག་དེ་ཚོ་གང་ག་ལོག་དེ་ཚང་། ཕྱི་མཆོད་མཆོད་པ་བྱེད་ད་དེ་ནས་ནི་དེ་མཆོད་བྱེད་ལག་མཆོད་བྱེད། དེ་མཆོད་ལག་མཆོད་ད་ལྟ་ཁྱོད་ཚོ་རེད། དཀའ་ལས་ཞེ་དྲག་ཡོད་མ་རེད། དཔེ་ཆ་ཐུང་ཐུང་ཞིག་ཡོད་རེད། རྣལ་འབྱོར་མའི་ལས་སྦྱོར་དཔེ་ཆ་པོ་ཏི་གཉིས་ད་ལྟ་ཐུང་ཐུང་ཅིག་ཡོད་དོ་དོ་ཐུང་གཉིས་ཡོད་དེ་དེ་རིང་ཞུས་ད་དེ་ནང་ལ་གང་ག་ཆ་ཚང་ཡོད་རེད། རྣལ་འབྱོར་མའི་སྦྱིན་སྲེག་ཡོད་རེད། བསྟོད་པ་རྒྱས་པ་ཡོད་རེད། ཤིན་ཏུ་གསང་བའི་མགུར་དབྱངས་ཟེར་དེ་ཡོད་རེད། ཨ་ནི་དེ་ནང་ལ་ཡ་ཨ་ནི་ག་ཚོད་ཡོད་རེད། བསྙེན་པའི་བསྙེན་ཡིག་ཡོད་རེད། བསྙེན་པའི་བསྙེན་ཡིག་འདོན་ཆ་ཡོད་རེད། བསླབ་བྱ་དེ་ག་ནི་ག་ནི་བསླབ་བྱ་དེ་ཡོད་རེད། ཨ་ནི་དེ་ཚོ་ཆ་ཚང་དེ་ནང་ཡོད་རེད། དེ་དཔེ་ཆ་ཅིག་མིན་ད་དེ་ཁ་ཤས་ཀྱིས་དེ་འདྲ་ཤོད་འདུག་བ། དེ་མིན་ན་ལག་མཆོད་ཡང་མཐོང་མ་མྱོང་། ཟས་མཆོད་ཡང་མཐོང་མ་མྱོང་། དཔེ་ཆ་ཁོ་རང་མཐོང་མ་མྱོང་ཡོད། ལག་པ་འཁྱུ་བ་དབང་བསྐུར་བ་ད་མ་རྒྱུད་དང་ཁ་ཐོག་རྣལ་འབྱོར་མེད་ད་རེད་ཁ་ཐོག་ཡོད། དེ་གའི་བསྙེན་པའི་ཀུན་སྤྱོད་ཟེར་ན་ཡིན་ད་གཙོ་བོ་ལག་མཆོད་དེ་ལག་པ་འཁྱུ་བ་དབང་བསྐུར་བ་ཟེར་ན་དེ་ཉིད་ཀྱི་ཁྲིམས་ཀྱི་ནང་ཐབས་ཚུལ་དུ་ཞུ་བ་ལག་པ་འཁྱུ་བ་དབང་བསྐུར་བ། ལག་མཆོད་ཟེར་མཛུབ་གུ་ལྷ་བསྐྱེད་ཟེར་མཆོད་ཡོད་རེད། ཟས་མཆོད་ཟེར་ན་ནི་ཟས་ཁ་ཐོག་ལ་ཡར་ཐོད་པ་ཕྱི་ལ་ནང་ན་ནང་ཧ་ཧོ་རེ་ཡིན་སྐྱོན་སྐྱོན་ཅང་རེ་མ་ཅང་བྱས་ནི་རང་གི་ལུས་ཀྱི་ལྷ་ཚད་ལ་མ་ཁུ་ཡོད་ཐོག་ཏུ་མི་འཇུ་ཡ། སྔགས་རྣམས་ཀུན་གྱི་མཆོག་སྔགས་རྣམས་སྔགས་ཀྱི་མཆོག་ཟེར་ན་སྔགས་བཟླས་ཡིན་ཏེ་གང་རྒྱལ་བའི་ཐོད་པ་གོང་ལ་སྔགས་རྣམས་མཆོད། བདུད་རྩི་ཚིམ་བྱེད་མྱ་ངན་འདས། བདུད་རྩི་ཚིམ་ཚིམ་པའི་ཚེ་ངན་ཞིང་གཏོར་མ་དང་ནང་མཆོད་དང་ཚོགས་དང་གང་ག་བདུད་རྩི་ཚིམ་བྱེད། མྱ་ངན་འདས་ཟེར་མཁན་དེ་ང་རང་ཚོ་སྟོང་པ་སྒོམ་ཡག་ཟེར། འཆི་བ་ཆོས་སྐུ་སྒོམ་ཡག་དང་། མཇུག་ལ་ཡ་ཁམས་གསུམ་སྨིག་རྒྱུ་འོད་ཞུན་སྟོང་པ་སྒོམ་ཡག་དང་། ཁོ་དེ་ཚོའི་གྲས་འདི་མྱ་ངན་འདས་པ་གསུངས། གཡོན་ནས་བརྩམས་ཤིང་གཡོན་ནས། རེད་བ། ད་ཕྱི་གི་ཡིན་ནའི་འགོ་བརྩམས་པ་ཡིན་ན་གཡོན་ནས་ལས་ཀ་སྔོན་ནས་བརྩམས་དགོས། སྔས་ལ་རྐང་པ་འདུག་ན་གཡས་པའི་ཀུན་སྤྱོད་ཡིན་ཟེར་རྐང་པ་གཡོན་མ་སྔས་ལ་འབུད་མི་འགྲོ་བ། ཁ་ལག་ཟས་ནས་ལག་པ་སྔས་ལ་གཡོན་མ་སྔས་ལ་འབུད་དགོས། དེ་བྱས་ན་ཡིད་དང་ཉོན་ཤུགས་ཀྱིས་བྱུང་། ཡིད་ཀྱི་རྣལ་འབྱོར་མ་དེ་ནོར་བཟང་ཚུལ་ཐད་ཀྱི་ནང་དུ་ང་ཚོ་ཁོ་རང་ཚོ་རུས་སུ་གཏོགས་པ་ཤེས་ཚེ། ཕ་ཡུལ་ཕྱོགས་ནང་བཞིན་ཤེས་ཚེ་ང་རང་ཚོ་བྱིན་གྱིས་བརླབས་པ། དེ་ཚོ་ཁོ་ཡང་དེ་བསྙེན་པའི་ཀུན་སྤྱོད་དང་ཚེ་ཆུ་མཆོད་པ་དེ་གཙོ་བོ་གཅིག་རེད། ཚོགས་དེ་གཙོ་བོ་གཅིག་རེད། ཉི་མ་མེད་ཁ་ཤས་ནི་ད་ཡང་ང་ལ་ཚོགས་ཀྱི་ལས་བཏང་ནས་ངས་བྱེད་ཀྱི་ཡོད་རེད། ག་དུས་ཡིན་ནའི་ཚོགས་ཉིན་རྟག་པར་ཚོགས་དང་ཁོ་ཉིན་རྟག་པར་ཚོགས་མ་བྱས་པ་ཞིག་ད་ཡང་ང་ལ་ཚོགས་ཐུབ་ཆེ། དེ་ཁེ་བཟང་ཆེན་པོ་ཞིག་རེད། དེ་འདྲ་མེད་ན་ང་ཚོ་ཚེ་རྒྱུ་དེ་ཟེར་དགོས། ཚེ་རྒྱུ་རྒྱུ་ནས་བཏོན་ཡིན་མིན་ན་སྔགས་དང་འདབ་ལོག་ཁས་ལེན་དེ་ལས་འདབ་ལོག་བཏོན་དགོས་ཟེར། ད་དེ་ཉིད་ལ་ཚེ་རྒྱུ་བཏོན་ཡག་གྲྭ་བཅུག་ནས་མ་འགྲོ་སྔགས་དང་འདབ་ལོག་ཅིག་དྲང་དགོས། དེ་དྲང་ན་ཚེ་རྒྱུ་བཏོན་ན་ཕན་ཡོན་ཡོད་པས་ཟེར། ཕན་ཡོན་དེ་ཡོད་མ་རེད་ལས་ཉེས་པ་དེ་ཁེངས་འདུག་རེད་ཟེར། ཚེ་རྒྱུ་བཏང་དགོས་པ་དེ་ང་རང་ཚོ་ད་དམ་ཚིག་རེད་བ། སྔགས་དང་འདབ་ལོག་ཡར་དྲངས་ཡོད་ན་ད་ཚེ་ལུས་བཏང་བ་མ་བྱུང་དེ་ཡིན་ནའི་ཉེས་པ་མ་ཕོག་ཟེར་བྱུང་བ་སྔགས་དང་འདབ་དྲང་པོ་སོང་། མི་འདུག་སྔགས་སུམ་ཅུ་སོ་གཉིས་ཁྱེར་ཡིན་ན་དེང་ཚེ་ལུས་ཀྱི་གཏོང་ག་མ་བྱེད་ཕར་ཚུར་བྱ་མ་བྱེད་ན་སྔགས་དང་འདབ་ལོག་ཏུ་དྲང་དགོས། བྲང་ཁོག་ཅིག་དྲང་གི་ཡོད་ན་བྲང་ཁོག་གཉིས་དྲང་དགོས། དེ་དུས་ཅི་ཚར། དེ་མ་ཡིན་པ་ནི་གོང་མ་ཅིག་ལ་ཁ་ལག་སྤྲད་ཡག་ཅིག་སྤྲད་སོང་ནས་བཤད་པ་དེ་ཚོ་དཀའ་ལས་ཁག་པོ་རེད། དེ་ལས་ད་ཚོ་ཐོ་བའི་ལས་ལ། ཁོ་དུས་དུས་ཚོད་ཤུགས་ཅིག་ལས་མི་འདུག་བྱམས་ཆོས་དེ་ན་ཡོང་མ་མྱོང་། བྱམས་ཆོས་དེ་དེ་ན་ཡོང་ད་ན་ཁྱོད་ཚོ་ཨ་མཆོག་གོ་མི་འདུག་ངས་ཡོང་ཆོས། གཏོང་དུས་ཟེར་མཁན་ཅིག་སེམས་ཅན་ཚེས་པ་25་ནས་ཚེས་པ་10་བར་དུ་གཏོང་ཡག་གི་གཏོང་དུས་ཟེར་མཁན་དེ་དེ་ན་ལས་ན་ཡོད་རེད། སྒྲོལ་དཀར་ཚེ་སྒྲུབ་པ་དེ་དག་པ་བདེ་མཆོག་གི་དག་པ་གསུམ་མ་དེ་ན་ཡོད་རེད། དེ་ནི་དེ་ག་འདྲ་ཡང་ཡང་ཞབས་མཆན་ར་བྱེད་དགོས་ཀྱི་ནས་ཕྱི་ལུགས་གཏོང་ཡག་ཡོད་རེད། རྣལ་འབྱོར་སྒོ་ནས། དེ་ནས་ཏི་རི་གི་སྦྱིན་སྲེག་ཡོད་རེད། མ་མའི་སྦྱིན་སྲེག་ཡོད་རེད། དེ་ལས་དེ་ནང་ཡང་ཕྱི་ལུགས་ཡོད་རེད། ཁྱོད་སྐྲ་རུ་བཟོ་ཡོད་རེད། སྐྲ་དང་རུ་བཟོ། ང་ཚོ་སྐྲ་དེ་གང་བྱུང་མ་བྱས་པ་བྱས་ཚུལ་བསགས་ཤག་རྣལ་འབྱོར་སྒོ་ནས་བདག་བསྐྱེད་བཏོན་ཏེ་ཕན་བདེ་སྐྲ་ཤོག་ཞིག་ཡིན་ན་ནི་ཕན་ཡོན་ཆེན་པོ་རེད་བ། སྐྲ་ཤོག་རུ་བཟོ། དེ་སྐྲ་ཤོག་རུ་བཟོ་དཔེ་ཆ་དེ་ན་ཡོད་རེད། སྐྲ་དེ་ཚུལ་བསགས་བྱས་ནི་གཞན་ང་རང་ཚོ་སྡིག་པ་དག་རོགས་སྡིག་པ་མང་པོ། སྐྲ་དེ་སྐྱེས་པ་ནས་མ་བཞག་བར་དུ་དེ་ལ་སྡིག་པ་ག་ཚད་བསགས་ཡོད་ནའི་ཁོ་དག་ཐུབ་རོགས། སྐྲ་ཤོག་རུ་བཟོ་བྱས་ཡོད། མི་ཚོགས་ཚོགས་དེ་རྣལ་འབྱོར་མ་ད་དེ་ཡང་ཁ་ཁོ་ད་རེད། མི་ཚོ་ཁ་ཤས་སྐྱབས་འགྲོ་བསགས་ནས་དེ་ག་རྣལ་འབྱོར་མ་ག་ལ་སངས་རྒྱས་ཡོད་རེད། མཎྜལ་བསགས་ནས་རྣལ་འབྱོར་མ་ག་ལ་སངས་རྒྱས་ཡོད་རེད། དེ་རྡོར་སེམས་སྒོམ་བཟླས་བསགས་ནས་རྣལ་འབྱོར་མ་ག་ལ་སངས་རྒྱས་ཡོད་རེད། དེ་མ་རྣལ་འབྱོར་རྡོར་སེམས་སྒོམ་བཟླས་མ་བསགས་ནས་རྡོར་སེམས་སྒོམ་བཟླས་བསགས་ནས་དེ་ལ་འགྲིག་གི་རེད། ཆོ་ག་བསྡུས་བསྡུས་བྱས་ཡིག་བརྒྱ་བསགས་ནས། དེ་ནས་སེམས་ཅན་ཐམས་ཅད་ཀྱི་ད་རེད། བསྒྲུབ་བྱ་ཟླ་བ་ལ་བཞག་ཟེར། བསྒྲུབ་བྱ་ཟླ་བ་ལ་བཞག་ཟེར་ལ་ང་སྙིང་ག་ལ་ཡ་ནས་སེམས་ཅན་ཐམས་ཅད་བཞག་རང་གི་ད་ དེ་སྲུང་བྱེད་དགོས་ར། ཕ་མ་གཉེན་ལ་སོགས་དེ་ནི་སྙིང་ག་ལ་བཞག་ཉིན་མོ་མ་དོགས་སེ་སྒོམ་བཟླས་བྱེད། དོགས་སེ་སྒོམ་བཟླས་ཁོ་ཉལ་ལྟ་བ་ཞིག་ལ་21། ཁོང་རང་སྟོན་ཁ་ཡིན་ན་འབུམ་གཅིག་གཏོང་རོགས། དེ་མཎྜལ་རྣལ་འབྱོར་མའི་སྒོ་ནས་བསགས་ན་འགྲིག་ཁོ་རང་མཎྜལ་རྣལ་འབྱོར་མའི་སྒོ་ནས་འདུལ་བ་དེར་དེ་བསགས་ན་འགྲིག་གོ། ཁོ་ཤིང་གི་མཎྜལ་དེ་ཡ་ཁོ་རང་རྣལ་འབྱོར་མ་ལ་བྱིན་དགོས། རྣལ་འབྱོར་མ་ལ་ཐོག་ཁོ་རང་བྱས་ནས་ཁོ་འབུལ་བ་ཡིན་ན་རོ། ཁོ་རང་དེ་ནང་ལ་ཡ་བླ་མ་ཁྱོད་ཀྱི་ཕུལ་དགོས་རོགས། དེ་ཁོ་ར་ཚིག་མིན་པའི་ནང་བཞིན་མ་ཕུལ་ན་འགྲིག་ད་ཉི་མ་དང་ཚང་ཚང་ཨ་ནི་དང་ཆུ་ལེན་གི་ལེན་གི་བྱས་ན་དཔེ་ཡག་པོ་རེད་བ། དང་ཆུ་ད་རྟག་པར་ལེན་མ་ཐུབ་ནས་ནི་བདེ་མཆོག་ནང་དེང་སང་དེ་ཐུན་མོང་མ་ཡིན་པའི་དབང་བཞི་ལ་སོགས་བདེ་མཆོག་ནང་བདེ་མཆོག་དང་འདྲ་བས་དེ་ཚོ་ལེན་ན་འགྲིག་སོང་། དབང་བཞི་ལ་དཔེ་ལ་རྒྱས་པ་བདེ་མཆོག་ནང་དེ་ནང་རྣལ་འབྱོར་ཚོའི་སྐབས་ཚར་དེ་ཚོ་བཏང་རྒྱུ་རེད། དེ་ཚོ་བཏང་ན་རེད། ཧ་འཇིགས་ཉམས་ལེན་བྱེད་ཀྱི་ན་འཇིགས་བྱེད་སྒང་ནས་བཏང་རྒྱུ་རེད། འཇིགས་བྱེད་སྒང་བཏང་ནས་བླ་མ་མཆོད་སྒང་ལ་ཡར་དབང་བཞི་བཏང་རྒྱུ། བླ་མ་མཆོད་ངོ་ལ་ཡར་དེ་ཁ་ཐོག་དབང་བཞི་ལ་བྱས་ན། ཁྱོད་ནི་བླ་མ་ཚར་དང་སྟོན་རྒྱུ་ལ་བསྟན་ག་རེད། མཎྜལ་ཕུལ། དབང་བཞི་ལ་ཚང་མ་ཞུ་ཡ་དེ་མཎྜལ་ཕུལ། བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྔགས་སྡོམ་ལེན། དེ་ནས་དབང་ལ་སྤྱན་དྲངས། དེ་ནས་བུམ་པའི་དབང་བསྐུར། དབང་འདི་ག་རེ་ད་དེ་རེད། བུམ་པའི་ཆུ་ཅོད་པན་གྱི་དབང་། ཅོད་པན་གྱི་དབང་རྡོ་རྗེའི་དབང་དྲིལ་བུའི་དབང་། དེ་མིང་གི་དབང་། དེ་ནས་རང་དང་སེམས་བསྐྱེད་ནི་ལིང་ག་ཐུབ་པའི་སློབ་དཔོན་གྱི་དབང་། དེ་ནས་མ་གསང་དབང་ཤེར་དབང་། དབང་བཞི་ལེན་རྒྱུ་བ། དེ་ལེན་ཚར་ན་དེ་ལ་ཡིན་ནོ་གསོལ་བ་དེ་ལ་ཕུལ་མཎྜལ་ཕུལ། བླ་མ་མཆོད་སྒང་ལ་ལེན་རྒྱུ་བ། དེ་དབང་གི་ཆུ་མ་ནུས་པ་ས་དེ། དབང་གི་ཆུ་མ་ནུས་པ་ས་དེ་ད་དང་ཆུ་ལེན་ཡ་རེད། བླ་མ་མཆོད་སྒང་ལ་ལེན་ནས་དེ་ལེན་རྒྱུ་བ། དེ་རྣལ་འབྱོར་མ་ལས་དེ་འདུག་བ། དབང་བཞི་བྱིན་རླབས་ལེན་རྒྱུ་བསྡུས་པ་དེ་ཐམས་ཅད་བླ་མའི་གྲོགས་མེད་ས་འདུག་བ། དེ་ཙམ་དེ་ཡང་མཎྜལ་ཕུལ་རྒྱས་པ་ཞིག་ཡིན་ན་ད་ན་ཤི་ལེན་རྒྱུ། དབང་གི་ཆུ་མ་ནུས་པ་རྒྱས་པ་བྱས་ན། རྒྱས་པ་ཕྱི་མ་ནི་དེ་ད་ག་དེ་ལས་ནུས་པ་ཡར་བརྟན་པོ་བྱས་ན་འགྲིག་རོ། དེ་ལས་ནུས་པ་གསལ་དུ་ཞིག་ནི་ང་ཐུན་དྲུག་ནང་འདུག་ཟེར་ན་ཐུན་རྣལ་འབྱོར་མ་ཐུན་དྲུག་གི་དེ་ལས་མ་ཡོང་། 42ག་ལ་གཅིག་ལུས་དབང་གི་ཆུ་གཅིག་གིས་བསྐུར་ཟིན་ཟིན་པ་ཐུན། ཚིག་བསྡུ་དུས་མི་རིག་པ་མ་དེ་ནས་ནུས་པ་ཐུན་མོང་མ་ཡིན་པ། དེ་དམ་ཚིག་གི་རྫས་ཁ་ཊྭཱཾ་ག་ད་དེ་ཚོ་ཉམས་སུ་བ་ད་རུ་ད་བྲིས་པ་དུས་ད་རི་མོ་བྲིས་པ་ཡིན་ན་ཉམས་དེ་ལས་མི་ལས་མ་བསྟན་པ་བྱེད། དམ་ཚིག་གི་རྫས། ཕྱག་རྒྱ་སྔགས་དང་། དེ་ནི་ནང་མཆོད་རྟག་པར་བཅང་བ་ཡིན་གྱི་མི་གི་དུག་གི་ཀོ་མ་ལ་ཞིག་ན་ཡོང་མ་འགྲིག་རོ། ནང་མཆོད་ཀྱི་གྲུབ་གཞི་ཡོད་ན་ཚེ་ཡ་རེད་མ་རེད་ནད་ཡ་མེད་བ། བཅུད་བཅུད་མེད་ཡིན་ན་ད། ནང་མཆོད་ཡག་པོ་ཅིག་གྲུབ་དེ་རྟག་པར་ཆུང་ངུ་ཡིན་ན། བི་ཊ་མིན་ཚར། བཅུད་ལེན་གྱི་རིགས་པ་ལས་ཕན་དགོས། བཅུད་ལེན་གྱི་རིགས་པ་དེ་གཅིག་པ་རེད། དུ་བ་བཅུད་ལེན་དང་དུ་བ། བཅུད་ལེན་དེ་འོ་མ་འོང་ཐུབ་པ་རེད། ནང་མཆོད་ནང་མཆོད་ཐུབ་པ་རེད། ཤིང་ལོག་བཅུད་ཡ་མཁན་རེད། དང་པོ་ནས་ང་ཚོ་ནང་མཆོད་ཉན་བསྡད་པ་ཡིན་ན་དུག་ལ་གཉིད་མ་ཡོང་མ་རེད། བསྡད་པ་ངོ་ལ་སྐྲ་ཁ་ཡ་གཅིག་མ་བྱས། དེ་ནི་མགོ་ལ་སྐྲ་ཚོ་ཁ་ཤས་སྐྲ་ཚོ་ཚོ་ཡ་རྒྱ་མ་ཧུར་སོང་དུ་བ། ཨོ། ཁ་ཤས་ཡང་མགོ་པགས་པ་ཡིན་ན་སྐྱིད་ཡོད་ས་མ་རེད་བ། ངས་ཡང་ཚོད་རྒྱག་གི་མ་གོ་ས་ཡོད། ཡིན་ཞིང་ཁ་དེ་བ་སྦལ་པ་ཉི་མ་ཡིན་ན་ཕར་གཏུབ་བྱས་ཉི་མ་མེད་པ་བཟོ་བ་དེ་འདྲའི་བཟོ་གི་ཡོད་མ་རེད། ང་ཚོས་དེ། ཤ་ལག་པ་ཕར་བཏོན་བྱས་ནི་ཕར་སྐྲག་པ་བཟོ་དགོས། ཅི་ཤེས་ད་ད་ཡོད། ཨོ་ད་ཇོ་ནང་ནས་ནང་གཙོ་བོ་ཆ་ཡིན་པ་ང་ཚོ་ཅིག་མི་གི་པའི་མཐོང་འདོད་རེད་སོང་མཐོང་འདོད། མི་གི་མཐོང་བ་གང་ལོག་ཅིག་སྣོད་ཆུང་ཆུང་། རང་ཁང་པ་དེ་ཇི་འདྲ་ཅན་ཅན་མ་ཆུང་ཆུང་ཞལ་གང་ཡིན་སོང་། དེ་ཐུན་དེ་ནས་ད་ན་ཤེས་དེ། དེ་སྣོད་ཀྱི་འཇིག་རྟེན་ཨེ་ཡི་ཞལ་མོས་གང་ཞུ་གི་ཟིན་མ་ནི་རྣལ་འབྱོར་མ་གོ་བ། ཞེ་དེ་ཙང་ཐང་གྲགས་རེ་སོང་གང་ལོག་རྣལ་འབྱོར་མ་ཐང་སོང་དུ་བལྟས། དྲན་རྟོག་ཐུགས་ཀྱི་ཆོས་ཤིག་སྒྲ་གྲགས་གསུང་གི་ཆོས་ཤིག་ཨ་མཆོག་སྒྲ་བཟང་ངན་གང་རེ་གོ་ནས། ཡག་ག་ཡིན་ཟེར་ག་ཡ་དེ་སྡུག་ག་ཡིན་ཟེར་ནམ་རྒྱུན་རྣམ་གཞག་བྱས་ཡོད་པ་དེ་འདྲས་མེད་མ་རེད། ཚང་མ་ལ་གསུང་པའི་རྣལ་འབྱོར་མ་གསུང་ཡིན་བསམ། བྱས་ཙང་དེ་འདུས་ན་དེ་ན་འདུས་པ་རེད། ཁྱེད་གསུང་ནས་དེ་ན་འདུས་པ་རེད། དེ་ཡག་ཤོས་རེད་བ། དྲན་རྟོག་ཐུགས་ཀྱི་ཆོས་ཤིག་སེམས་ལ་ཡ་ག་འདྲ་ཞིག་དྲན་ནས་ཇི་འདྲ་རྣལ་འབྱོར་མ་ཐུགས་ཡིན་བསམ། མ་གཞི་ན་རང་གི་སེམས་དེ་རྣལ་འབྱོར་མ་ཐུགས་ཉིད་སྤྲད་ཚར་བ། མ་ཡིན་མ་སྤྲད་དོ་རོ། སྤྲད་ཚར་དུས་ཙང་ནི་ད་ང་རང་ཚོ་སེམས་ཕལ་པ་དེ་ཕལ་པ་ཡིན་བསམ་གྱི་མེད་རེད། ད་ང་རང་ཚོ་རྣལ་འབྱོར་མ་དེ་དག་ཤིན་ཏུ་བྲལ་བའི་གཉུག་སེམས་ཡིན་པ་དེ་གཉུག་མར་སྤྲད་པ་གཉུག་མའི་སེམས། གཉུག་སེམས་ཟེར་ན་ག་རེ་ཟེར་ན། གཉུག་མར་གནས་པ་ཟེར་དང་ནམ་རྒྱུན་ཁོ་རང་གོམས་པ་རྐྱང་རྐྱང་དེ་འགོ་དེ་གཉུག་མར་གནས་པ་ཟེར་བ་རེད། ས་ང་རང་ཚོའི་སེམས་དེ་ཤིན་ཏུ་བྲལ་བའི་སེམས་དེ། ག་དུས་ཡིན་ཟིན་པས་ད་ག་ཚོད་སྙིང་ག་མི་ཤོད་དུས་ལ་ལུས་བསྡད་པ་རེད་བ། བྱེད་དུས་ཙང་སྔགས་ཀྱི་ཐེག་པ་ལ་བརྟེན་ནས་ནམ་རྒྱུན་ཁོ་གཙོ་སེམས་རེད། ཤིན་ཏུ་བྲལ་བའི་སེམས་ནམ་རྒྱུན་གཙོ་སེམས་རེད། བྱས་ཙང་ང་རང་སྔགས་ཀྱི་ཉམས་ལེན་མང་པོ་ཞིག་སྒོམ་སྒོམ་དེ་ནས་མ་ག་ཤེད་ཀྱི་དམིགས་པ་ཞིག་མང་པོ་བྱས་བྱས་འོང་དུས་ཙང་དེ་གཙོ་སེམས་དེ་གཙོ་སེམས་དེ་བདེ་བའི་ངོར་བཏང་རྒྱུ་རེད། ཇི་ལྟར་བདེ་བ་བདེ་བ་ལ་ཡང་མཚུངས་ལྡན་ཡིན་པའི་ཆ་ལ་མི་འགྲོ་གཙོ་སེམས་ཡོད་མ་རེད་བ། བདེ་བ་དང་མཚུངས་ལྡན་གྱི་གཙོ་སེམས་ཡིན་ན་མ་གཏོགས་ཤུགས་མེད་པ་རེད། བདེ་བ་ཟེར་ན་ཁོ་ཚོར་བ་རེད་དགོས། ཚོར་བ་ཟེར་ན་སེམས་བྱུང་གི་གྲངས་རེད་བ། ཡིན་ནའི་སྔགས་ལ་ཡར་དེ་གང་འཚམ་ཡར་ནི་བདེ་སྟོང་ངོ་མ་གྱུར་འོང་དུས་ཙང་གཙོ་སེམས་དེ་བདེ་བར་འགྱུར་ཡ་ཡོད། རང་ལ་སྙིང་གའི་འབབ་མིའི་དེ་ཤིན་ཏུ་ཕྲ་བའི་སེམས་དང་། ད་སྔགས་ལ་ལྷ་བསྐྱེད་ནས་གང་བྱེད་ན་ཤིན་ཏུ་ཕྲ་བའི་ང་རང་ཤིན་ཏུ་ཕྲ་བའི་སེམས་ཁོ་རང་ཀྱང་བྱེད་པ་དེ་བྱ་བ་བྱེད་ཡ་རེད། དེ་ན་ནས་རང་གི་རྣལ་འབྱོར་མ་དེ་ག་བ་སྐྱེས་པ་དེ་གསལ་བ་དེ། གཙོ་བོ་བདག་མེད་པའི་ཡེ་ཤེས་གསལ། རྣམ་པ་རྣལ་འབྱོར་མ་སྐྱེས་པ། གསལ་བ་དེ་རྣལ་འབྱོར་མ་གསལ། སྟོང་པ་དེ་བདག་མེད་པའི་ཡེ་ཤེས་གསལ་ཐོབ་ལ། ས་བདེ་སྟོང་། སྣང་སྟོང་། ག་སོགས་ད། སྣང་སྟོང་ཟུང་འཇུག་སོགས་ལ་ག་སོགས་ད་བདེ་སྟོང་ཟུང་འཇུག་སོགས་རེད། ས་རྣལ་འབྱོར་མ་སྐྱེས། ད་ནི་རྣལ་འབྱོར་མ་དེ་ཡང་ནི་ག་སོགས་ད་རང་བཞིན་གྱིས་གྲུབ་པ་མེད་བསམ་ཚང་བ་དེ། རང་ཉིད་དེ་རང་རང་བཞིན་གྱིས་མ་གྲུབ་པ་ཡིན་ཟེར་གྱི་དེ་ལས་རང་རྣལ་འབྱོར་མ་སྐྱེས་དེ་རང་བཞིན་གྱིས་མ་གྲུབ་པ་ཡིན་ཟེར་གྱི་ཟབ་པ་རེད། རང་ཡི་དམ་སྐྱེས་དེ་རང་བཞིན་གྲུབ་པ་མ་ཡིན་ཟེར་ལབ་ན། རྣལ་འབྱོར་མའི་སྟེང་གི་ཆོས་ཉིད་དེ་ཡོད་རྗེས་མ་ཆོས་སྐུའི་ངོ་བོར་འགྲོ་རེད། ཆོས་ཅན་གྱི་ཁྱད་པར་རེད། ཆོས་ཅན་ཁྱད་པར་ཅན་ཡི་དམ། ཆོས་ཅན་ཁྱད་པར་ཅན་ཡི་དམ་སོང་བ་ཡིན་ཙང་དེ་སྟོང་པ་ཉིད། ཡི་དམ་གྱི་སྟེང་གི་སྟོང་པ་ཉིད་དེ་བདེ་སྟོང་ཉིད་སོང་ཡེ་ཤེས་གོམས་ན། དེ་རྒྱུན་དུ་ཡར་སངས་རྒྱས་སར་འགྲོ་དགོས། དེ་གནད་འགག་ཆེན་པོ་རེད། དེ་ཆོས་ཅན་གྱི་ཁྱད་པར་རེད། ཆོས་ཅན་ཁོ་རང་རྣལ་འབྱོར་མ་བདེ་སྟོང་ཉིད་སོང་བ་ཡེ་ཤེས་ཚད། དེ་སྟོང་པ་ཉིད་གོམས་ན་དེའི་རྒྱུན་དུ་ཡར་སངས་རྒྱས་སར་འགྲོ་རེད། ཐུགས་རྗེ་ད་སྤྱོད་ལམ་གནས་སྐབས་རྣམས་ལ་ཡང་གང་གིས་མི་འདྲ་སྐྱེས་བུའི་མཆོད་པ་ཞི་བའི་མཆོད་པ་ནི་བྱང་བར་གསུངས་འདུག་དེ་ཕྲེང་སྔགས་དེ་ལས་རེད། བགྲང་ཕྲེང་དེ་ལས་ཕྲེང་སྔགས་ཞིག་དང་ཕྲེང་སྔགས་དེ་ལས་རེད། ཕྲེང་སྔགས་འདུག་ཞུ་དགོས་རེད་བ། ཕྲེང་སྔགས་དེ་ལ་ནི་ད་ང་རེད། ཞི་བ་ལ་ཤན་སྦྱར་བྱས་རོགས། དུམ་བྱས་རོགས། རྒྱས་པ་ལ་བྱུ་རུ་དང་། པདྨའི་སྙིང་པོ་ལ་སོགས་པ་བྱས་དང་། ནི་ཇི་ལྟར་དུས་འཁོར་ལ་དྲག་ཤ་བྱས་རག་ཤ་བྱས་ལ་སོགས་པ་ཐུན་ཕྲེང་བྱས་ལ་སོགས་པ། འདི་ད་ང་ཚོའི་བོ་དྷི་ཙི་ཟེར། བོ་དྷི་ཙི་ཡི་སྔགས་ཤོག་ཡིན་ཟེར། བོ་དྷི་ཙི། བོ་དྷི་དུ་བ། བོ་དྷི་ནས་སངས་རྒྱས། སངས་རྒྱས་ལ་ཡོང་ཡོད་ར། བོ་དྷི་ཙི་བྱང་ཆུབ་སེམས་ལ་ཡོང་དུ་བ། ཕྲེང་སྔགས་དེ་ཡག་ཤོས་ཡིན་ཟེར་བ་རེད། 111་ཡོད་ན་གང་ཡོད་བསགས་འོང་བ། ནམ་རྒྱུན་བཟླས་པ་བྱས་ཏེ་མིས་མ་མཐོང་བ་བྱས། མི་མ་ནི་བལ་པོ་དུ་བ་རྣལ་འབྱོར་ཡང་ཆེན་ཡོད་རེད། ཕྲེང་སྔགས་ཚོའི་དེ་ཟ་སྐད་སྐད་ཤོར་རེད། ལས་པ་ན་རས་གོ་ནང་བཅུག་ཕྲེང་སྔགས་དེ། ཕྲེང་སྔགས་མིས་མ་མཐོང་བ་བྱས་ཡག་པོ་རེད་བ། ནམ་རྒྱུན་གདན་འདྲེན་བྱས་ཏེ་གསང་སྤྱོད་ནང་ལ་མི་ཐེབས་རེད། སྔགས་བགྲང་ཡང་ཕྲེང་སྔགས་དེ་གསང་སྤྱོད་ནང་འཁྱེར་རྒྱུ་ཡོད་མ་རེད། ནི་ཐུན་ཡང་གདན་མཚམས་བཅུག་པ་ཡིན་ན་ད་ཡང་ཁ་སྐམ་ནས་ཇ་འཐུང་ཆོག་ཆོག་ཆོག་རེད། ཡིན་ནའི་ད་སྐད་ཆ་ཐུན་གང་ལ་ཡང་སྐད་ཆ་བཤད་ཆོག་ཡོད་མ་རེད། མི་ཡི་གེ་དཔེ་ཀློག་ན་ཐུན་ཐུན་གང་ལ་ཡི་གེ་ཀློག་ན་ཆོག་རེད། ད་ལྟ་གཞན་དག་གང་ལྟར་ན་མི་ཡི་གེ་གཞན་དག་གང་ཕྱིན་གྱི་ཀློག་ཐུན་ཐུན་ལོག་ཟེར། ཕྱི་དང་ཞིང་མ་དང་མི་མ་དང་ཆེ། ཨ་ནི་མཚམས་ཀྱི་འགོ་བཙུགས་ཚར་ནས་གདན་དེ་དཀྲུག་ཡག་ཡོང་ནས་བྱིན་རླབས་བརྒྱབ་ཚར་ནས། དེ་གདན་དཀྲུག་ན་མཚམས་དེ་མཚམས་རལ་བ་རེད། ཡང་ནས་གང་ལ་ཡང་ལ་རྩ་ཚོ་ཤིང་བྱས་ན་ཡག་རེད་རོ། བ་དེ་ན་ཡིད་ཆེས། རང་མཚམས་དེ་གའི་གདན་དེ་ལ་དཀྲུག་བཏང་ན་ནི་མཚམས་རལ་བ་རེད། ནི་མཚམས་འདི་རིན་པོ་ཆེ་དེ་ཀུན་ནས་ཁྲི་གྲངས་མེད་ཕྱིན་ཟེར་བ་ལ་ཡང་བཀྱག་དེ་ཀུན་ནས་དེ་འདྲ་བཟོ་ཡག་ལ་བབ་ལ་མཚམས་འདི་རིན་པོ་དེ་འགའི་སྟོང་ལས་ཤ་ཆེན་འབོད་པོ་དེ་འདྲ་བཟོ་ཡག་རེད། ཁྲི་གྲངས་མེད་ཅིག་ཡག་བཟོ་ཡག་འདུག་ས། ད་ཐུན་སྒོམ་དུས་དང་ནས་ཐུན་སྒོམ་དུས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་མ་ནས་ཡང་ཁ་ཤས་ཡང་སྒོམ་ཐག་གོ་ནས་སྒོམ་ཐག་གང་ལས་སྒོམ་ནས་འགྲིག་ཡོད་རེད། ཡང་སྒོམ་ཐག་རེད་བསམ་པ་སྒོམ་སྒོམ་ཡང་སྒོམ་མ་བྱས་ན་ཡང་ཡང་མི་ཤོར་རོ། སྒོམ་རྒྱག་ལ་སྒོམ་ཐག་གང་ཡོད་རོ། སྒོམ་རྒྱག་གི་ཡིན་ན་སོར་བཞི་པ་བྱས། སྣམ་བུ་ཡིན་ན་རས་ཡིན་ན་སྐྲ་བ་སྐྲ་བ་ར་མ་བྱས་སོར་བཞི་པ་བྱས། སྒོར་སྒོར་བྱས། འདབ་བཏང་ནས་མགོ་ལ་ཚུར་དཀྲིས་འདི་ལག་པ་གཉིས་འདུག་བཟུང་ནས་འདུག་སྒོམ་ཐག་ཚད། དེ་བྱེད་མ་ནི་གོམ་དུས་དང་འདུག་གི་པུས་མོ་ནས་གོ་ཡག་པ་སྨྱུག་བྲིས་ཟིན། པུས་མོ་ཡར་བཀྱག་པུས་མོ་ལ་དམ་བཅའ་བསྡད་ན་ནི་རྩ་རླུང་འགྲོ་སེམས་འགྲོ་འགོ་རེད། སྒོམ་ཐག་སྒོམ་བསྡད་ན། རྡོ་རྗེ་སྐྱིལ་ཀྲུང་སྡོད་མ་ཐུབ་ན་སྒོམ་ཐག་སྒོམ་ཡང་འགྲིག་པ་རེད། ད་དེ་ནི་ཡོན་ཏན་ཞེས་གང་ཡིན་རླུང་གོམ་དུས་གོམ་དུས་རྩ་ངས་ལབ་ཡིན་པ་བྱུང་འགྲོ། དང་པོ་དེ་འོག་རླུང་སྙན་སེང་ཕབ། དེ་ནས་མར་སྟེང་རླུང་གྲངས་མེད་མར་མནན། སྒལ་པ་དྲང་། གྲོད་ཁོག་དྲང་ལ་བྱ། མར་ནི་རླུང་མར་བཟུང་། སྔགས་འདྲེན། བ་ཆུང་རྡོ་རྗེ་སྔགས་འདྲེན་ལས་སྔགས་ལ་སོ་སོའི་ཐིམ་པའི་མོས་པ་བྱེད་པ་དེ་ཡིན་ཡ། དེ་འོག་རླུང་། འོག་རླུང་བཙུགས་པ། འོག་རླུང་གི་ཤུགས་ཆེན་པོ་ཐོན་ཡ་མེད་རེད། ནཱ་ད་གཅིག་རེད། སྟོད་ལ་ཡ་ནཱ་ད་གཅིག་རེད། འོག་རླུང་གི་ཤུགས་ཆེན་པོ་ཐོན་རྒྱུ་མ་རེད། སྟེང་རླུང་མར་ཤུགས་ཆེ་ནས། ད་བུམ་པ་ཅན་ཚད་ནས་ག་ཚོད་བྱས་ཡིན་པ། ལག་པ་འདུག་སེ་པུས་མོ་འདུག་གཅིག་ཤུགས་འདུག་གཅིག་ཤུགས་འདུག་གཅིག་འདུག་གཅིག་ཤུགས་ནས་མར་གྲངས་ཀ་གྲངས་ཀ་བརྒྱབ་རེད། ད་ད་ངས་ཁ་ནས་ལབ་དུས་ཡང་ཡང་ཧ་གོ་གི་མ་རེད། པུས་མོ་ཤུགས་མགོ་ལ་ཤུགས་ཤུགས་དང་རྣ་བ་ཆུང་གི་མ་རེད། ད་དངོས་སུ་ནས་ཧ་གོ་རོགས། འདུག་སེ་འདུག་སེ་འདུག་སེ་ད་ག་ཅིག་ཚང་ང་བརྩི་དགོས། དེ་འདྲ་དྲུག་བདུན་མ་བདུན་ཡོད་པའི་དེ་ཚོ་རིང་ག་པའི་ནི་ཡོན་ཏན་ཞིག་རླུང་བུམ་པ་ཅན་གང་ག་ལོག་གོ་ན་དེ་རླུང་མི་ག་ནས་ཚེ་རིང་དུ་རིང་དུ་འགྲོ་བ་རེད། རླུང་བུམ་ཆུ་གོམ་ཐག་ཆོད་ན་དེ་ནི་ཕྱི་ནས་རྐང་མགྱོགས་འགྲོ་བ་ནང་བཞིན་མགྱོགས་པོ་འགྲོ་ཐུབ་པ་རེད། ཁ་ཤས་རླུང་ག་ནི་ང་ཚོ་བྲག་གཡས་བྲག་གཡས་པ་དང་ལྷ་ས་གཉིས་བར་ཐག་རིང་པོ་རེད། ཕལ་ཆེར་འདི་ནས་ག་ཚད་འགྲོ་དགོས། འདི་ནས་ཨོ་རྒྱན་སྤྲུལ་སྐུ་དགོན་པ་ག་བ་ཚད་རེད། ཚད་གི་མ་རེད། བྲག་གཡས་པ་ལྷ་ས་ནས་ཚད་གི་མ་རེད། ཚད་གི་མ་རེད། ག་བ་ཚད་ག་བ་ཚད་རེད། ཕལ་ཆེར་འདི་ནས་སྟག་མོ་ལུས་སྦྱིན་གྱི་འགྲོ་དགོས་ཀྱི། དེ་ཡི་གེ་ཡོད་པའི་ཁམས་པ་ལ་སོགས་ཁོང་ཚོ་མི་ཕི་ནས་རླུང་དགོངས་ཆ་ཤི་ཆ་ལྷ་ས་ནས་མང་པོ་མ་དྲངས་ཡོད་ཁྱེད་འགྲོ། འདི་ནས་སྟག་མོ་ལུས་སྦྱིན་ནས་མ་ཡིན་རྒྱལ་ས་ཡོང་མང་གཞུང་ཆ་ནས་མང་པོ་མ་དྲངས་ཡོད་ཡི་གེ་སྟག་མོ་ལུས་སྦྱིན་ཁྱེད་ཐུག་རེད། རླུང་བུམ་ཆེན་གོམས་དུས་ཙང་ནི་ཁོ་རླུང་བུམ་ཆེན་པ་ཡིན་ཙང་མགྱོགས་པོ་སླེབས་རེད། རླུང་བུམ་ཆེན་ཟེར་ན་དེ་ཚད་ཡ་རིང་དུ་འགྲོ་རེད། ཡིན་ན་ཡང་ད་གཙོ་བོ་གཙོ་བོ་དེ་མི་དེ་ང་ཚོས་ད། ལྟེ་བའི་རྩ་འཁོར་ཡིན་ན་འདྲ། སྙིང་གའི་ཁ་དོག་ཡིན་ན་འདྲ། དེ་རྐྱེན་གྱིས་མ་སྨིན་དེ་ལ་སེམས་གཏད་བྱས་ན། དབུ་མའི་ནང་མ་སྨིན་དེ་ལ་སེམས་ད་ག་རང་གཏད་བྱས་ན་ནི་གང་འཚམ་དེ་ལ་སེམས་དེ་ཞུགས་རེད། སེམས་དེ་ཞུགས་འགྲོ་རེད། དེ་སེམས་དེ་ལ་རླུང་ཞུགས་འགྲོ་རེད། འཕོ་བ་སྦྱང་མཁན་ད་ག་རེད་བ། འོ་དེ་ད་སྤྱོད་ལམ་ནི་ལ་ད་ནི་ཐབས་ཆེན་ཤོག་དེ་འདྲ་ཞིག་མི་འདུག་ད་དེ་ཟེར་ཨ་ནི་ཟླ་བའི་འཕྲོ་དང་ཁ་མ་རེད། ཟླ་ཁ་ཡོང་གོ་དེ་ཡོད་ཕྱོགས་དང་ཁ་ཡོང་གོ་ཕྱོགས་དང་ནམ་མཁའ་ཁ་ཡོང་གོ་ད་ག་ས་ཚིག་དེ་ག་ས་ཁ་ཡོང་གོ་ག་ས་དུས་ཚིག་ག་སྤྱོད་ལམ་ཡོད་ན་ཐབས་ཆེན་ཤོག་དེ་ལྟར་ཕྱོགས་དང་ཟླ་བའི་རྣལ་འབྱོར་གྱིས། དེ་ལྟར་ཕྱོགས་དང་ཟླ་བའི་རྣལ་འབྱོར་གྱིས་ཟེར། དེ་ལྟར་ཕྱོགས་དང་ཟླ་བའི་རྣལ་འབྱོར་གྱིས་ཟེར། ཕྱོགས་ཟེར་ཏེ།